ཨོ་འདི་གས་དེ་ལ་ཡ་ད་དམིགས་བསལ་གྱི་ད་ལྟ་ཧྥ་རན་སི་གི་བོད་ཀྱི་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱེད་མཁན་བུད་མེད་གཉིས་ཨོ་བཀའ་མོལ་གནང་ཤག་ད་འདི་གས་དེ་ལ་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་ཡོད་དེ་ཞུ་ཡ་ཡིན་ད། ད་ད་ལྟ་གནད་འགག་ཅིག་འདི་འདུག་རོ། ད་སྤེན་པ་ཚེ་རིང་གིས་ཁ་སང་རང་བཤད་རྒྱུ་རེད་དོ། ད་ལྟ་ཧྥ་རན་སི་གི་དོན་རྐྱེན་འདི་ཐོག་ངས་དེ་བརྙན་བཏང་བཞག་པ་དེ་རེད། ད་ཁོ་གི་དཀོན་མཆོག་མི་དེ་སྤེན་པ་ཚེ་རིང་ཟེར་མཁན་དེ་ག་འདྲ་ཞིག་འདུག་རོ། ད་མ་མཐའ་ཡིན་པའི་དཀོན་མཆོག་གསུམ། ཁྱེད་རང་ཚོ་རྒྱ་མིས་ང་ཚོ་བོད་པ་མི་གཅིག་བསད་པ་དེ་ལ་བློ་ཕམ་ཡོད་དེ་ལ་ཡ་མཐའ་གཅིག་ཏུ་འགྲིག་མི་འདུག་ངོ་རྒོལ་ཡོད་ད་མི་བསད་ཚར་བ་ཡ། དེ་ཡ་ངས་ག་རེ་ཡིན་ནའི་མིན་ནའི་མི་བསད་ཚར་དུས་ཙམ་པ་རང་དབང་ཅན་གྱི་ལུང་པ་དེ་འདྲ་ཅིག་ལ་ཡ་དམངས་གཙོ་ལུང་པ་ཚད་དང་ལྡན་པ་དེ་འདྲ་ཅིག་ལ་ཡ་མི་བསད་པ་མ་ཚད་དཀོན་མཆོག་མ་གི་གད་སྙིགས་ནི་མར་གཡུག་ཡས་ཀྱི་འཆར་གཞི་དེ་གད་སྙིགས་བཙགས་ཏེ་བཞག་འདུག་དེ་འདྲ་གི་གནས་སྟངས་ཅིག་མཐོང་གིན་མཐོང་གིན་ལ་ཡ་ཁོས་གདུང་སེམས་མཉམ་སྐྱེད་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་སྤེན་པ་ཚེ་རིང་ཟེར་མཁན་དེ། ཁྱེད་རང་ཚོ་རྒྱ་མི་དེ་གས་དེ་ཨ་ལི་ཆབ་སྲིད་ཀྱི་གནད་དོན་ཡིན་ན་རེད་མེད་ན་རེད་གང་ཅི་མི་གཅིག་ང་ཚོ་བོད་མི་གཅིག་བསད་པ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། ཁ་ནས་ལབ་ཡག་དང་ཕར་བཞག་ཤུལ་རྣམ་འགྱུར་ཅིག་བསྟན་ཡང་ཐུབ་ཀྱི་མི་འདུག་ནི། ད་སྐད་ཆ་ག་རེ་བཤད་ཀྱི་འདུག་ར། དཔྲལ་ཀོག་ལ་རྔུལ་ནག་རེ་བྱེད་ཀྱི་བྱེད་ཀྱི། མི་རྒྱ་མི་གིས་མི་གདོང་ཐུག་རྒྱག་ནས་བོད་པ་གཅིག་བསད་པ་རེད། འདི་ཆབ་སྲིད་ཀྱི་གནད་དོན་ལ་ཚུར་དེ་བྱེད་རྒྱུ་ཡོད་མ་རེད། དེ་འདྲ་རེད་ད་མི་དེ། སྤེན་པ་ཚེ་རིང་ཟེར་མཁན་ད་ལྟ་ད་རེད་བ། དབུ་མའི་ལམ་གྱི་རྒྱལ་སྲས། ད་མགོ་གཞུག་བར་གསུམ་གྱི་གཟིགས་པ་ཆེན་པོ་ཞེ་པོ་ཞིག་གནང་དགོས་པ་རེད། ད་མི་དེ་འདིར་ད་མི་དེ་གི་མདོག་ཆ་དེ། ད་ང་ཚོ་མགོ་ག་འདྲས་སེ་བྲེག་ས་རེད་ད། རྒྱ་མི་གིས་ཕ་གི་བསད་རེད་བ་ད། དོན་དག་སྡུག་རུས་བརྒྱབ་ནས་བསད་རེད་བ། བསད་ནས་གད་སྙིགས་ཕ་གི་ཁོ་རང་ཚོ་འཆར་གཞི་བྱས་པ་ཡིན་ན་བསད་བྱས་ནས་ལྐོག་བསད་བརྒྱབ་ནས་བསད། ཨ་ནི་དོན་དུ་གད་སྙིགས་ནས་གཡུག་ཡས་ཀྱི་འཆར་གཞི་རེད་འདུག་བ། སྟབས་ལེགས་པ་ཅིག་ལ་ཨ་ནི་ཁོ་རང་ཚོ་ཧྥ་རན་སི་ཡུལ་མི་གཅིག་གིས་མཐོང་པུ་ལི་སི་ལ་ཡ་ཁ་པར་བཏང་། ཉེན་རྟོག་པ་ལ་ཡ་ཁ་པར་བཏང་དེ་འདྲ་གི་ཚེ་ནི་གནས་ཚུལ་བྱུང་རྒྱུ་རེད་འདུག་ད་སྤེན་པ་ཚེ་རིང་ཟེར་མཁན་དེ་དེ་རེད། ད་གདུང་སེམས་མཉམ་སྐྱེད་དེ་ལ་ཡ་མཐའ་གཅིག་ཏུ་བློ་ཕམ་ཡོད་ངོ་རྒོལ་ཡོད། ཁྱོན་ནས་འགྲིག་མི་འདུག་ཟེར་ངའི་མི་མང་གཅིག་མི་གཅིག་བསད་བཞག་ཟེར་བ། ད་འདི་འདྲ་ཅན་ཁ་ནས་ལབ་ཡ་ཕར་བཞག་ཤུལ་རྣམ་འགྱུར་ཞིག་བསྟན་ཐུབ་ཡོད་མ་རེད། ད་མི་དེ་དེ་རེད་ད་མདོག་ཆ། དབུ་མའི་ལམ་གྱི་རྒྱལ་སྲས་ཟེར་མཁན་དེ་དེ་རེད་ད། ད་མདོག་དེ་བསྟན་སོང་ད། མིག་བཙུམ་ནས་འོས་བླུགས་པ་རེད་ཟེར་གོ་ད་དངོས་གནས་དྲང་གནས་ད་ད་ག་རང་ད་ཁོའི་མདོག་ཆ་དེ་ད་ག་རང་བསྟན་ཚར་འདུག་རེད། ད་ཁོས་ག་རེ་ལབ་ཀྱི་འདུག་ཆབ་སྲིད་དེ་ཨ་ལི་མི་རྒྱ་མི་གིས་བསད་པ་རེད་ཟེར། མི་རྒྱ་མི་གིས་ཟེར་དུས་ཙམ་པ་ཅིག་མཐོ་ས་རེད་བ་ཅིག་ཡར་བཞག་ཅིག་བསད་པ་རེད། ཡིན་ནའི་འདི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡར་འདི་བྲལ་རྒྱུ་ཡོད་མ་རེད་ཟེར་ག་རེ་ལབ་ཀྱི་ཡོད་རེད། འདི་གི་གནས་ཚུལ་དེ་སྤེན་པ་ཚེ་རིང་གིས་ད་ལན་ཉེ་ཆར་རང་ཝ་ཤིང་ཊོན་ཌི་སི་ལ་ཡ་བཀའ་མོལ་གནང་རྒྱུ་ཡོད་རེད་བ། ད་ཁོས་སྐད་ཆ་བཤད་རྒྱུ་དེ་དང་ཏན་ཏན་འབྲེལ་བ་ཆགས་ཀྱི་ཡོད་རེད་ད། གསར་འགྱུར་ནང་ལ་དྲིལ་བསྒྲགས་བྱེད་ཡ་དེ་ལ་ཡ་རྒྱ་མི་གིས་རྒྱ་མི་གཅིག་བསད་བཞག་ཟེར་ཡ་དེ་དྲིལ་བསྒྲགས་དེ་བྱས་ཡོད་རེད་ད། བྱས་ཙང་དེ་འདྲའི་གི་དེ་གི་ནད་མ་བྱུང་ན་རྒྱ་མི་གིས་རྒྱ་མི་བསད་མ་རེད་བ། རྒྱ་མི་གིས་བོད་པ་བསད་རེད། དེ་གི་ཕ་གི་ནད་མ་བྱུང་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་མར་ལས་ཕ་གི་རྒྱ་མི་གི་ཟ་ཁང་ད་ལྟ་གཏོར་རྒོལ་བྱས་ནས་གཏོར་བཤིག་བཏང་མོ་ཊ་ཨ་ལོག་རྒྱབ་བྱས་ནས་འོ་དེ་བྱས་འདུག་དེ་རྒྱུ་མཚན་གཅིག་ག་པར་ཆགས་ཀྱི་ཡོད་རེད། རྒྱ་མི་གིས་རྒྱ་མི་བསད་པ་རེད་ཟེར་ཆོག་བྱས་ཙང་དེ་གི་ནད་མ་བྱུང་བ་རེད་འདུག་ད་ང་ཚོ་བརྙན་ལྟ་ཡ་ཡོད་རེད། ཧྥ་རན་སི་གི་ད་ལྟ་པུ་ལི་སི་སྐོར་རྒྱག་པ་ཟེར་བ་རེད། ད་པུ་ལི་སི་གི་སྐྱེ་དམན་དེ་གི། བྱས་ཙང་འོ་དེ་རྒྱ་མི་གིས་རྒྱ་མི་བསད་པ་རེད་ཟེར་དྲིལ་བསྒྲགས་བྱས་ཏེ་མཐའ་གཅིག་ཏུ་དཔེ་ནོར་ཏེ་བཞག་དེ་གས་དེ་ཁོ་རང་ཚོ་གི་ཕ་གི་ཚོ་ནོར་བཅོས་བྱེད་ཀྱི་ཡིན། རྒྱ་མི་གིས་རྒྱ་མི་བསད་མེད་པ་རྒྱ་མི་གིས་བོད་པ་བསད་པ་ཅིག་ཏན་ཏན་རེད་བཞག་ཟེར་ནས་པུ་ལི་སི་གིས་འདི་ལབ་ཀྱི་འདུག་སྐྱེ་དམན་དེ་གིས། འདི་ལབ་ནས་མི་ཚང་མ་ལག་ལྕགས་རྒྱག་ཨ་ནི་ཁྱེད་རང་མཚམས་བཞག་ཤོག་ཟེར་ན་ཚང་མ་ལགས་སོ་ཟེར་ནས་དཔེ་དེ་དང་ལེན་བྱས་ནས་ཀྱང་ལོག་ཕྱིན་སོང་། བྱས་ཙང་འོ་དེར་ད་སྤེན་པ་ཚེ་རིང་གིས་ད་ལན་ཝ་ཤིང་ཊོན་ཌི་སི་ལ་སྐད་ཆ་བཤད་རྒྱུ་དང་ཏན་ཏན་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཁོ་ཆབ་སྲིད་ཀྱི་འབྲེལ་བ་ཡོད་མ་རེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་དེ། རྒྱ་ནག་གི་ཕ་གི་མི་བསད་རྒྱུ་དེ་ཧྥ་རན་སི་ལ་མི་བསད་རྒྱུ་དེ་རྒྱ་མི་གིས་རྒྱ་མི་བསད་པ་རེད་ཟེར་ནས་དྲིལ་བསྒྲགས་བྱས་ཏེ་ཁོས་སྐད་ཆ་བཤད་པ་ལ་བརྟེན་ནས་འབྲེལ་བ་ཆགས་ཡོད་མ་རེད་ཟེར་ན་སུས་ལབ་ཐུབ་ཀྱི་རེད། ཁོ་བདམས་ཐོན་སྲིད་སྐྱོང་ད་ལྟ་ཡོད་ན་མེད་ན་ཕ་གི་ཆབ་སྲིད་ཀྱི་དབུ་ཁྲིད་ཡོད་ན་མེད་ན་ཁོ་ཡིན་ཟེར་གྱི་ཡོད་རེད་པ། འདོད་ན་མ་འདོད་ན་ད་ཁོ་ཆགས་བསྡད་ཡོད་རེད་པ། ཁོ་རང་གི་ཁ་ནས་ག་རེ་ལབ་རེད་ད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་དུས་ཙམ་པ་ཧྥ་རན་སི་ལ་མི་བསད་རྒྱུ་དེ་རྒྱ་མིས་རྒྱ་མི་བསད་པ་རེད་པ་ད། དེ་གི་ཁོ་གནོང་ཞིག་འདུག་དཔྲལ་ཀོག་རྔུལ་ནག་རྒྱག་གིན་རྒྱག་གིན་འཆི་གི་འདུག་ཁོས། བྱས་ཙང་འདི་འགན་དེ་ཁོའི་སྒང་ལ་ཡོད་རེད། ད་ལན་ཕ་གི་གཏོར་སྐྱོན་དཔེ་དེ་ག་རེ་ཟེར་བ་ཅིག་གི་ཟ་ཁང་འདྲ་བོ་ཏོག་ཙམ་ཅིག་བཅག་བྱས་ནས་ཁང་པ་གཏོར་ཅིག་བྱས་ནས་ཁོ་ཞེ་པོ་ཧ་ལས་མདོག་བྱེད་ཀྱི་འདུག་དེ་ཁོས་བཟོས་པ་རེད། ངས་འདི་ཟེར་གྱི་ཡོད་ད། བརྒྱ་ཆ་100་ཐམ་པ་ཁོས་བཟོས་པ་རེད། ག་རེ་ཟེར་ན་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་དུས་ཙམ་པ་མི་ཚོ་ཕ་ནས་ཚུར་ཧྥ་རན་སི་གི་གསར་འགྱུར་ནང་ལ་རྒྱ་མིས་རྒྱ་མི་བསད་པ་རེད་ཟེར་དགོས་རྒྱུ་མཚན་དེ་རེད། དེ་ལ་ཐུག་གི་ཡོད་རེད། བདམས་ཐོན་སྲིད་སྐྱོང་ཡོད་ན་མེད་ན་ད་ང་ཚོ་སྲིད་སྐྱོང་རེད། ཁོས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཙམ་པ་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་རྒྱ་མིས་རྒྱ་མི་བསད་པ་རེད་པ། བོད་པ་ལབ་ས་ཁོ་རང་ལྷག་མི་འདུག་ཨ་ནི། བྱས་ཙང་ཁོ་རྔུལ་ནག་ཆེ་གི་ཅིག་ཁོ་ལ་གནོང་ཡོད་རེད། ད་ཁོ་ལ་དཔེ་མ་སྲིད་འགྱོད་པ་ཡོད་རེད་བསམ་བློའི་ནང་ལ་ཡ། ད་ཁ་སང་ངས་ཏན་ཏན་ཝ་ཤིང་ཊོན་ཌི་སི་ལ་སྐད་ཆ་བཤད་རྒྱུ་དེ་ཨ་འོ་ད་ཏག་ཏག་བྱུང་སོང་བསམ་བསམ་རེད་ཅིག་ད་ཁོ་དེ་ལ་ད་གནོང་འགྱོད་འདྲ་བོ་ཅིག་ཏན་ཏན་ཁོ་ལ་འདུག་ཨ། ཁོ་སྐད་གོག་རྔུལ་ནག་རྒྱག་གི་རྒྱག་གི་ཁོ་རྔུལ་ནག་ཆེ་གི་ཆེ་གི་བཤད་གི་འདུག་ཁོ། ཆབ་སྲིད་ལ་ཚུར་འཁྱེར་མ་ཡོང་ཟེར་ཏེ་མི་རྒྱ་མི་གིས་རྒྱ་མི་བསད་པ་རེད། ཨ་ཕར་བསད་སྲིད་གི་རེད། ད་དེ་གས་དེ་འདི་བྱེད་རྒྱུ་ཡོད་མ་རེད། ག་རེ་ལབ་གི་ཡོད་རེད། འདི་རྙོག་དྲ་དེ་ཏན་ཏན་ཁོ་ལ་འབྲེལ་བ་ཡོད་རེད། ནམ་རྒྱུན་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་100%་ཡོད་རེད་ད། རྒྱ་མི་གིས་རྒྱ་མི་བསད་པ་རེད་ཟེར་དུས་ཙམ་པ་ཨ་ནི་བློ་ཡུལ་ལ་མ་ཤོང་པ་ཆགས། མང་པོ་ཅིག་གིས་འདི་བྱས་ནས་ཟང་ངེ་ཟིང་ངེ་བྱེད་དགོས་རྐྱེན་རྩ་གཅིག་དེ་ལ་ཐུག་ཡོད་རེད་ད། རྒྱུ་མཚན་མང་པོ་ཡོད་རེད་ད། རྐྱེན་ཆེ་བ་གཅིག་དེ་ལ་ཐུག་ཡོད་རེད། འདི་ང་ཚོ་གནས་ལྟ་ཡ་ཡོད་རེད། ཨུ་རུ་སུ་གིས་མར་དྲིལ་བསྒྲགས་བྱས་རྒྱ་མི་གིས་རྒྱ་མི་བསད་རྒྱུ་མེད་པ་རྒྱ་མི་གིས་བོད་པ་བསད་པ་ཅིག་དེ་ཁོ་ཚོས་ཕ་གི་ཚིག་ནོར་བཅོས་བྱེད་ཀྱི་ཡིན། ཕ་གི་དེ་ཁོ་རང་ཚོ་འགན་ལེན་རང་བྱས་ན་ཕ་གི་འོ་དེ་ཡར་འཁོད་ཀྱི་ཡིན། གསར་འགྱུར་ནང་ལ་ཡ། སྐྱེ་དམན་དེ་གིས་འདི་ལབ་ཀྱི་འདུག་ང་ཚོ་བརྙན་ལྟ་ཡ་འདུག་བྱས་ཙང་སྤེན་པ་ཚེ་རིང་ཟེར་མཁན་དེ་ཕྱི་རྒྱལ་རེད། དོན་དག་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། ད་བོད་པ་ཤ་སྟག་བྱས་པའི་བོད་པ་གཅིག་བསད་པ་རེད། ཁོ་དེ་ལ་ཡ་གདུང་སེམས་མཉམ་སྐྱེད་སེམས་ནང་ལ་ཡ་ཅིག་ཚོར་བ་འདྲ་བོ་ཁྱོན་ནས་མི་འདུག་མི་དེ་ལ་ཡ། ཐ་ན་བོད་པའི་རྒྱ་མི་བསད་པ་དེ་བློ་ཕམ་ཡོད་ད། ཨ་ལེ་བོད་དུ་ཕར་བཞག་ཤོར་བ། དེ་དཀོན་མཆོག་ནུབ་ཕྱོགས་དེ་འདྲ་དམངས་གཙོ་བོད་དུ་རང་དབང་ཡོད་སའི་འདི་འདྲ་གི་ལུང་པ་ཅིག་ནང་ལ་ཡ། བསད་པ་མ་ཟད་དཀོན་མཆོག་གད་སྙིགས་རང་བོད་འདི་གཡུག་ཡ་གི་འཆར་གཞི་བཏིང་འདུག་དེ་ལས་བློ་ཕམ་ཡོད་སའི་ཚིག་ཅིག་བཏོན་ཐུབ་མི་འདུག་དེ་རེད། ད་བདམས་ཐོན་སྲིད་སྐྱོང་དབུ་མའི་ལམ་གྱི་རྒྱལ་སྲས། ཞེ་དྲག་མང་པོ་བཤད་དགོས་མ་རེད། མི་དེ་གི་མདོག་སྐྱ་དེ་བསྟན་སོང་བ། བོད་རྒྱ་ཆེ་མི་མང་ལ་ཡ་ཤ་ཚ་ག་ཚོད་ཡོད་མེད། འོ་དེ་བསྟན་ཚར་བ་ཁོས། མི་དེ་ཁྱི་རྒན་ཁྱི་ནག་རེད་ཞུ་ཡ་ཡིན་ད།